སྐུ་ཁམས་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་ཚེས་པ་5་ནས་11་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ན་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་ཞིག་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་9་པའི་ཚེས་པ་6་དང་ཕྱི་ཚེས་20། རེས་གཟའ་པ་སངས་ལ་ཚེས་ཆ་བཟང་བའི་རླུང་དར་འཛུགས་པ་དང་ལྷ་གསོལ་བྱ་བ། དཀྱིལ་འཁོར་འབྲི་བ། སྔགས་སྒྲུབ་པ། རབ་ཏུ་བྱུང་བ། སློབ་གཉེར་བྱ་བ། ཆོས་བཤད་པ། ས་བོན་འདེབས་པ། མོ་རྩིས་རྒྱག་པ། གཏར་སྲེག་བྱ་བ། གཉེན་སྒྲིག་དང་བག་མ་གཏོང་ལེན་བྱེད་པ། སྨན་སྦྱོར་བྱེད་པ། ཆང་བཙོ་བ། རྒྱན་འདོགས་པ། ཚོང་ལས་བཅས་ལ་བཟང་བ་འདུག་འོན་ཀྱང་ཉིན་འདིར་ཀླུ་ཐོག་འཁེལ་བས་ཀླུ་གཏོར་ཀླུ་མཆོད་ལས་སོགས་འཛེམ་པ་གནང་དགོས། ཉིན་འདིར་མཁར་གྱི་གནམ་སྒོ་འཁེལ་བས་ཁྱིམ་སྤོ་དང་ཁྱིམ་གསར་འཛིན་པ་དང་མཁར་ལས་འགོ་འཛུགས་སོགས་བྱེད་མི་རུང་། བོད་ཟླ་9་པའི་ཚེས་པ་7་དང་ཕྱི་ཚེས་21། རེས་གཟའ་སྤེན་པར་ཕྱི་དྲོ་ཆུ་ཚོད་4་དང་སྐར་མ་35་བར་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་བཙུགས་པ་དང་། རྟེན་བཞེངས་པ། ཚེ་གཡང་འགུགས་པ། ནོར་སྒྲུབ་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། ས་བོན་འདེབས་པ། མཁར་བརྩིགས་པ། ས་ཁ་ལམ་འཕྲང་དང་རྫིང་ཡུར་བཅོས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ། ནོར་ཕྱུགས་ལེན་པ། ཡུལ་མཁར་མིང་འདོགས་པ། ཁྱི་གསོ་བ། བྱིས་པའི་ལས་སྒྲུབ་པ་བཅས་ལ་བཟང་། ཚེས་འདིར་ཀླུ་ཐེབས་འཁེལ་བས་ཀླུ་བསང་ཀླུ་གཏོར་བཏང་ན་བཟང་བ་འདུག་འོན་ཀྱང་བག་མའི་གནམ་སྒོ་འཁེལ་བས་ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་སོགས་འཛེམ་གལ་ཆེ་བ་ཡོད། དེ་བཞིན་བསྲེག་རྫས་འཁེལ་བས་གཏར་སྲེག་ལས་སོགས་བྱ་མི་རུང་ཡང་གལ་སྲིད་བྱ་དགོས་འཁེལ་ཚེ་བཅོས་སུ་མར་དཀར་པོའི་གསུར་བཏང་ཞིང་རས་སའི་ཁམས་སེར་པོ་དང་མཐུན་པའི་དར་འཕྱར་བའི་ངེས་པ་ཐུབ་པ་ཡིན། བོད་ཟླ་9་པའི་ཚེས་པ་9་དང་ཕྱི་ཚེས་23། རེས་གཟའ་ཟླ་བར་ཉིན་གུང་ཆུ་ཚོད་12་དང་སྐར་མ་11་བར་ཚེས་ཆ་བཟང་བའི་དར་འཕན་འཛུགས་པ་དང་ལྷ་ཁང་རྨང་གཞི་འདིང་བ། རྟེན་བཞེངས་པ། དཀྱིལ་འཁོར་འབྲི་བ། བླ་མར་ཕྱག་ཡོན་འབུལ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱ་བ། ཀླུ་སྨན་གསོལ་བ། ཆང་བཙོ་བ། ཁྲུས་དང་སྐྲ་སེན་བྲེག་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ་དང་དགའ་སྟོན་བྱ་བ་བཅས་ལ་བཟང་། འོན་ཀྱང་འཛེམ་བྱ་གཙོ་བོ་ནི་གཤེད་ཀྱི་གནམ་སྒོ་འཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་བྱ་མི་རུང་། བོད་ཟླ་9་པའི་ཚེས་པ་11་དང་ཕྱི་ཚེས་25། རེས་གཟའ་ལྷག་པའི་ཉིན་རླུང་དར་གཏོང་བ་དང་རབ་གནས་བྱ་བ། བསྟན་བཅོས་རྩོམ་པ། སྔགས་བཟླ་བ། དབང་བསྐུར་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ། སྐྲ་འཁྲུ་བ། རྒྱན་འདོགས་པ། ཚོང་རྒྱག་པ། ཞིང་ལ་འབྲུ་འདེབས་པ། སྐྱེ་ཤིང་འཛུགས་པ། གཏར་སྲེག་བྱ་བ། དཀར་ཕྱོགས་དགེ་ལས་སྒྲུབ་པ་བཅས་ལ་བཟང་། འོན་ཀྱང་ཉིན་འདིར་ཚེས་ཀྱི་ལོངས་སྤྱོད་དབང་གིས་ཚོང་ཁང་གསར་པ་སྒོ་འབྱེད་རྒྱུ་དང་ཚོང་དང་འབྲེལ་བའི་ལས་རིགས་བཅས་འཛེམ་ན་བཟང་བ་ཡོད། དེ་བཞིན་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་རུ་འཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་9་པའི་ཚེས་པ་8་དང་ཕྱི་ཚེས་22། རེས་གཟའ་ཉི་མ་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་འཛག་པའི་གཏོ་བཅོས་དེ་ངེས་པར་གནང་དགོས། སྤྱིར་ཟླ་བ་འདིར་ཟླ་ནག་ཡིན་པས་ཚེས་ཆ་བཟང་བ་འཁེལ་ན་ཡང་གལ་ཆེའི་ལས་དོན་མ་བརྩམས་གོང་ལ་ཟླ་ནག་གི་གཏོ་བཅོས་བྱ་དགོས་ཀྱི་འདུག་ཟླ་ནག་གི་བཅོས་ཐབས་སུ་རས་སམ་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། པགས་ཀྱི་ལུང་གུ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཉེས་པ་ཞི་བར་འགྱུར།